ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་དྲ་བརྙན་གཟིགས་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་པ་ཚོར་བཀའ་སློབ་གནང་རྗེས། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་བླ་རུང་སྒར་སྒྲིག་ཁྲིམས་དོ་དམ་པས་བོད་གསེར་རྟ་བླ་རུང་ལྔ་རིག་སློབ་གླིང་གི་བཙུན་མའི་ཤག་ལ་མེ་སྐྱོན་བྱུང་བ་ཟློག་ཐུབ་པའི་གསལ་བསྒྲགས་གནང་བཞག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་སྒེར་ལངས་གོམ་བགྲོད་ལས་འགུལ་སྤེལ་གཏན་འཁེལ་ཡོད་པ་སོགས། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཐོག་བན་དྷ་ར་ཁུལ་གྱི་རྒྱ་གར་ནང་པ་ཚོར་ནང་ཆོས་ངོ་སྤྲོད་དང་། ཉིན་རྒྱབ་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་སྒར་དུ་ཆིབས་བསྒྱུར་བཀའ་དྲིན་ཆེ་གནང་མཛད་འདུག་ནཱག་པུར་གྲོང་ཁྱེར་གྱི་ཉེ་འགྲམ་བན་དྷ་ར་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆ་ཏར་པ་ཏི་ཤི་ཝ་ཇི་རྩེད་ཐང་དུ་ཁུལ་དེའི་ནང་གི་རྒྱ་གར་བ་ནང་པ་མི་གྲངས་5000་ཙམ་ལ་ནང་ཆོས་ངོ་སྤྲོད་གནང་སྐབས། དུས་རབས་21་པའི་ནང་པ་ཞིག་བྱ་གལ་ཆེ་བའི་སྐོར་བཀའ་གནང་འདུག་གོང་ས་མཆོག་གིས་དུས་རྒྱུན་དུ་འཛམ་གླིང་ཡུལ་ཁག་འདྲ་མིན་གྱི་ནང་པ་ཚོར་བཀའ་གནང་བ་བཞིན། རྒྱ་གར་བ་ཚོར་ཡང་ནང་ཆོས་ལ་དད་པ་ཁོ་ན་མ་ཡིན་པར། ཆོས་ཤེས་ནས་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་དང་ཡིད་ཆེས་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་བ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་པའི་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་དེ་ཉོན་མོངས་དུག་གསུམ་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡིན་པ་དང་། སངས་རྒྱས་ཀྱིས་གསུངས་པའི་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་གྱི་བླང་དོར་འཇུག་སྒོ་ཚུལ་བཞིན་མ་ནོར་བའི་ལམ་ལ་འཇུག་པ་དང་ཆབས་ཅིག་བསླབ་པ་གསུམ་གྱི་ཉམས་ལེན་ཚུལ་བཞིན་བྱ་དགོས་པའི་ལམ་སྟོན་བཀའ་སློབ་གནང་འདུག་རྒྱ་གར་ཆོས་ཞུ་བ་ཚོའི་ངོས་ནས་བོད་དོན་དང་འབྲེལ་བའི་བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་མི་རྣམས་སྐྱབས་བཅོལ་དུ་འབྱོར་ནས་ལོ་ངོ་60་ཕྱིན་པའི་རྗེས་སུ་ཡང་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་མུ་མཐུད་གནས་ཡོད་པ་དང་། བོད་དོན་དཀའ་རྙོག་སེལ་ཐུབ་པའི་ཐུགས་རེ་བཟང་པོ་གནང་གི་ཡོད་པའི་སྐོར་བཀའ་ལན་སྩལ་འདུག་གོང་ཞུས་མཛད་རིམ་འདི་གྲུབ་པའི་རྗེས་སུ། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་སྒར་དུ་ཆིབས་བསྒྱུར་གྱིས། གཞིས་དགོན་ཐེག་ཆེན་གླིང་དུ་ཞབས་སོར་འཁོད་མ་ཐག་ས་གནས་འགན་འཛིན་རྡོ་རྗེ་རིག་འཛིན་ལགས་དང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཆོས་ཀྱི་རྒྱལ་མཚན་ལགས་གཉིས་ནས་གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག་ཁ་སང་ཕྱི་ཚེས་9་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནཱག་པུར་གྲོང་ཁྱེར་ནང་རྒྱ་གར་བ་དང་བོད་རིགས་ཚོང་པ་ཚོར་བཀའ་སློབ་སྩལ་གནང་མཛད་པའི་ཞིབ་ཕྲའི་གནས་ཚུལ་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་8་ཉིན་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་གྲོང་ཁྱེར་ནཱག་པུར་ནང་ཞབས་སོར་བདེ་བར་འཁོད་གནང་མཛད་དེ། འདི་ཚེས་9་ཉིན་གྱི་ཞོགས་པ་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་ཆོས་སློབ་གཉེར་བྱེད་སའི་བསྟི་གནས་ཁང་ནཱག་ལོག་ཞེས་པ་དེའི་བཀོད་སྒྲིག་འོག་བསྟི་གནས་ཁང་དེའི་ལས་སྣེ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བསྟི་གནས་ཁང་དེའི་ནང་དུ་ནང་ཆོས་སློབ་གཉེར་ཡར་རྒྱས་གཏོང་ཕྱོགས་སོགས་དང་འབྲེལ་བའི་སྐོར་ལམ་སྟོན་བཀའ་སློབ་ཞུས་གནང་བའི་མཛད་འཆར་བསྐྱངས་ཞོར་དུ། ད་རིང་ཕྱི་དྲོ་བསྟི་གནས་ཁང་དེའི་ཚོགས་ཁང་གི་ནང་དུ་སློབ་ཁང་དེའི་དགེ་ལས་སློབ་ཕྲུག་དང་། དེ་བཞིན་ནཱག་པུར་ཁུལ་གྱི་ནང་པ་རྣམས་ལ་ལམ་སྟོན་བཀའ་སློབ་གནང་བའི་ནང་དུ། འཛམ་གླིང་འདིའི་ནང་མིས་བཟོས་པའི་དཀའ་ངལ་དུ་མ་ཞིག་ཡོད་པའི་ནང་ནས། ཆོས་ལུགས་དང་རིགས་རུས། དེ་བཞིན་ཕོ་མོ་དབྱེ་འབྱེད་སོགས་ཀྱི་དཀའ་ངལ་དེ་ནི་ས་གནས་ཚང་མར་ཁྱབ་ཡོད་པའི་བཀའ་གནང་ཅིང་། དེ་ནི་གཙོ་བོ་རང་གཅེས་འཛིན་ལས་གཞན་གྱི་སྡུག་བསྔལ་དང་རང་དབང་ལ་བརྩི་འཇོག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སོང་། Because these problem mainly from here. I usually call too much self-centered attitude. Just think me, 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 me. རྒྱ་གར་གྱི་གནའ་བོའི་རིག་གཞུང་ཆོས་ལུགས་དང་མ་འབྲེལ་བའི་མིའི་བཟང་སྤྱོད་ཐོག་འགྲོ་བ་མི་སྤྱི་ལ་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡོད་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་སོང་། So, you Indian, you have sort of great potential to offer humanity secular. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་གྲུབ་བསྟུན། ཌོག་ཊར་ཨམ་བེད་ཀར་ཐོག་མར་ནང་པར་གྱུར་པའི་ས་གནས་དིག་ཤ་བྷུ་མི་ཞེས་པའི་ལྷ་ཁང་ཞིག་ཡོད་པ་དེར་ལོ་ལྟར་ནཱག་པུར་དུ་རྒྱ་གར་སྟོང་ཕྲག་མང་པོ་ནང་པར་གྱུར་པའི་ལྷ་ཁང་ཞིག་ཏུ་གནས་གཟིགས་ཆིབས་བསྒྱུར་གནང་ཡོད་པ་རེད། རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་གྲོང་ཁྱེར་ནཱག་པུར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཁ་སང་གསེར་རྟ་བླ་རུང་དགོན་པའི་བཙུན་མའི་གླིང་དུ་མེ་སྐྱོན་བྱུང་ནས་བཙུན་མའི་ཤག་མང་པོ་ཚིག་ཡོད་པ་དང་། ད་ཆ་མེ་སྐྱོན་ཟློག་ཐུབ་པ་བྱུང་ཡོད་པའི་གསལ་བསྒྲགས་ཤིག་ད་རིང་བླ་རུང་སྒར་སྒྲིག་ཁྲིམས་དོ་དམ་པས་སྤེལ་གནང་འདུག་གསལ་བསྒྲགས་དེའི་ནང་ཕྱོགས་ཀྱི་དགེ་འདུན་པ་རྣམས་ཀྱིས་བྲེལ་མྱུར་ངང་རིམ་གྲོ་གང་མང་གནང་བའི་བཀའ་དྲིན་དང་། ཆོས་སྒར་གྱི་ཇོ་སེར་དགེ་བསྙེན་རྣམས་ཀྱིས་གཙོས་ཚང་མས་མེ་གསོད་ཐབས་ཀྱི་ཐབས་ཤེས་གནང་ནས་མེ་སྐྱོན་ཟློག་ཐུབ་པ་བྱུང་ཡོད་པ་དང་། གྱོང་གུད་ཀྱང་བླ་རུང་སྒར་གཞུང་དང་མཁན་སྤྲུལ་རྣམ་པའི་རོགས་སྐྱོར་འོག་དཀའ་ངལ་མེད་པ་དང་། གནོད་ཐེབས་རོགས་སྐྱོར་སོགས་ལ་ཁ་གཡར་ནས་སློང་མོ་བྱེད་ཡས་ཀྱི་གྲ་སྒྲིག་རིགས་བྱས་པ་མཐོང་ཐོས་བྱུང་ཚེ། བླ་རུང་སྒྲིག་ཁྲིམས་པར་འབྲེལ་བ་གནང་རོགས་ཞེས་འབྲེལ་གཏུག་གནང་ཡུལ་གྱི་ཞལ་པར་ཨང་གྲངས་འགའ་ཤས་ཀྱང་གནང་བཞག་ཁ་སང་ང་ཚོའི་རླུང་འཕྲིན་ཁང་གིས་ས་གནས་སུ་ཁ་པར་བཏང་ནས་གནས་ཚུལ་རྩད་གཅོད་ཞུས་པའི་སྐབས། ཚེས་9འི་མཚན་མོ་བོད་ནང་གི་ཆུ་ཚོད་8་པ་ཙམ་ལ་གསེར་རྟ་བླ་རུང་ཆོས་སྒར་གྱི་བཙུན་མའི་གླིང་ལ་གློ་བུར་མེ་སྐྱོན་ཆེན་པོ་ཞིག་བྱུང་ནས་བཙུན་མའི་ཤག་མང་པོ་མེས་ཚིག་འདུག་ས་གནས་ནས་བུད་མེད་ཅིག་གིས་གསུངས་ན། མེ་སྐྱོན་བྱུང་མ་ཐག་ཆོས་སྒར་གྱི་གྲྭ་བཙུན་དང་ས་གནས་མང་ཚོགས་ཚོས་མེ་གསོད་ཐབས་གནང་ཡོད་ཀྱང་། ཤིང་ཁང་ཡིན་པའི་བཙུན་མའི་ཤག་དེ་ཚོ་ཐག་ཉེ་པོ་རུག་རུག་བྱས་ནས་ཡོད་པ་དང་། ས་གནས་སུ་ཆུ་དཀོན་པ། ལྷག་པར་དགུན་དུས་མཚན་མོའི་རླུང་གི་རྒྱུ་ཕྱོགས་བཅས་ལ་བརྟེན་ནས་དུས་ཐོག་མེ་གསོད་མ་ཐུབ་པར། ཚོད་དཔག་བྱས་ན་ཤག་100་ལྷག་མེས་ཚིག་འདུག་མེ་ཤོར་བའི་རྗེས་སུ་རྒྱ་ནག་གི་དམག་མི་ཉུང་བ་ཞིག་དང་། མེ་གསོད་རུ་ཁག་གི་རླངས་འཁོར་གཉིས་ཙམ་འབྱོར་ནས་མེ་བསད་རོགས་བྱས་ཡོད་པ་རེད། རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་དཀར་མཛེས་ཁུལ་གསེར་རྟ་བླ་རུང་ལྔ་རིག་སློབ་གླིང་ནི་དུས་རབས་20འི་ལོ་རབས་80འི་དཀྱིལ་དུ་ཆོས་རྗེ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱག་བཏབ་གནང་བ་དང་། ད་ལྟ་བླ་རུང་ལྔ་རིག་སློབ་གླིང་དུ་གཏན་སྡོད་སློབ་གཉེར་གནང་མཁན་བོད་ཀྱི་ས་ཁུལ་འདྲ་མིན་དང་རྒྱ་ནག་ནང་ལོགས་ནས་ཕེབས་པའི་དགེ་འདུན་པ་དང་བཙུན་མ་1000་ལྷག་ཡོད་པ་རེད། བཞུགས་སྒར་དུ་ཉིན་གྲངས་གསུམ་རིང་འཚོགས་གནང་བའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་མཇུག་སྒྲིལ་གནང་འདུག་དེའི་སྐོར་ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེའང་ད་ཆ་སྤྱི་ཟླ་དང་པོ་གི་ཚེས་པ་7་དང་8་། 9་བཅས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལ་རྡ་ཤོད་བོད་ཕྲུག་ཁྱིམ་སྡེ་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་འཚོགས་བཞིན་ལས་དེ་ཡོངས་སུ་མཇུག་བསྒྲིལ་ལས་དང་། ཚོགས་ཆེན་མཇུག་བསྡོམས་ཀྱི་མཛད་སྒོ་ཐོག་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་བློ་བཟང་སེང་གེ་མཆོག་ནས་ཐེངས་འདིའི་ཚོགས་ཆེན་དང་འབྲེལ་གལ་ཆེའི་ལམ་སྟོན་གསུང་བཤད་གནང་ཡོད་རེད། ང་ཚོ་བཀའ་ཤག་ཐོག་ནས་ཚེས་1་ག་རེ་བརྩི་དགོས་རེད་ཟེར་ན། ཨ་ནི་ཤེས་ཡོན་དེ་གལ་ཆེ་ཤོས་ཡིན་ཞེས་བྱས་བཀའ་ཤག་སྐབས་14། སྐབས་དེར་སྲིད་སྐྱོང་མཆོག་ནས་ཐོག་མར་ཐེངས་འདིའི་ཚོགས་ཆེན་དང་འབྲེལ་བཀའ་ཤག་སྐབས་14་པ་ནས་ཤེས་ཡོན་དེ་གལ་ཆེ་ཤོས་ལ་ངོས་འཛིན་དང་ཆེ་མཐོང་གནང་བཞིན་ལས་ཐོག་རང་ངོས་འཐབ་རྩོད་སོགས་ཤེས་ཡོན་སློབ་གསོ་ཡར་རྒྱས་ཐད་འབད་བརྩོན་ནུས་ཤུགས་ཡོད་རྒུས་བཏོན་བཞིན་ཡོད་སྐོར་གསལ་བརྗོད་གནང་ལས་དང་སྦྲགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་ཤེས་ཡོན་སྲིད་བྱུས་དེ་གལ་ཆེ་དོན་ཆེ་གི་ལག་བསྟར་ཡོང་ཐབས་བྱེད་བཞིན་ཡོད་ནའང་། དགེ་རྒན་ཚད་ལྡན་དང་འདང་ངེས་མེད་ལུགས་ཀྱི་དཀའ་ངལ་ཡོད་སྐོར་སོགས་ཁོང་ནས་གསུངས་ཡོད་རེད། དེ་མིན་དམིགས་བསལ་སྐབས་དེར་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མ་འོངས་ལས་འཆར་ནང་མི་མང་ཁྲོད་དབུ་མའི་ལམ་གྱི་གོ་རྟོགས་སྤེལ་ལུགས་ཀྱི་ལས་འགུལ་སྤེལ་འཆར་ཡོད་སྐོར་དང་། དེའི་ཐད་ངེས་ཤེས་རྙེད་ལུགས་ཐོག་མཐུན་འགྱུར་གནང་དགོས་སྐོར་ཡང་གསུངས་ཏེ། ད་ལན་བཀའ་ཤག་ཐོག་ནས་དབུ་མའི་ལམ་ཐོག་ནས་ཟབ་སྦྱོང་ཟེར་ནའི་རེད། གོ་རྟོགས་སྤེལ་ཡ་ལ་ས་གནས་ས་ཐོག་ཁག་ལ་བཅར་ཡ་གི་ང་ཚོ་ལས་གཞི་ཅིག་སྤེལ་ཡོད་རེད། གཞན་ཡང་ཕྱི་ཚེས་9་ཉིན་ཚོགས་འདུ་ཉིན་མཐའ་མ་གི་སྔ་དྲོ་ཚོགས་ཐུན་ཐོག་ཤེས་ཡོན་སྲིད་བྱུས་ཐད་གཏིང་ཟབ་རྒྱུས་མངའ་དང་མཁྱེན་རྟོགས་ཡོད་ལུགས་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་སྐོར་ལམ་སྟོན་བཀའ་སློབ་ཀྱི་ལས་རིམ་ཅིག་ཡང་གོ་སྒྲིག་བྱས་ཡོད་ལུགས་དང་། སྐབས་དེར་ཁོང་ནས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་ནི་སྤྱི་ཚོགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས་ལ་དཔག་ལས་རང་དབང་དང་གཞན་ཕན་གསར་གཏོད་རྒྱུན་འཛིན་བཅས་ཀྱི་བསམ་བློའི་སློབ་གསོ་གི་གཞི་རྩ་ཆ་རྐྱེན་བཞི་ལྡན་དགོས་སྐོར་དང་། དེའང་དགེ་སློབ་གཉིས་ཀ་ལ་ཆ་རྐྱེན་དེ་གས་ཚང་དགོས་སྐོར་གསུངས་ཏེ། རང་དབང་ཟེར་ཡ་དེ་དང་པོ་ལ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། རང་དབང་མེད་པ་ཡིན་ན་རང་བཞིན་དུ་གནས་ཀྱི་ཡོད་མ་རེད། རང་བཞིན་དུ་མི་གནས་པའི་མི་གཅིག་གིས་རང་གི་དོན་དག་སྒྲུབ་ཐུབ་ཡ་ཡོད་མ་རེད། གཞན་གྱི་དོན་དག་སྒྲུབ་ཐུབ་ཡ་ཡོད་མ་རེད། སྤྱི་ཚོགས་ཀྱི་དོན་དག་སྒྲུབ་ཐུབ་ཡ་ཡོད་མ་རེད། མི་རིགས་ཀྱི་དོན་དག་སྒྲུབ་ཐུབ་ཡ་ཡོད་མ་རེད། ཐེངས་འདིར་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་ལ་རྒྱ་བལ་གཉིས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་76་ནས་སླེབས་ལས་འཐུས་མི་དགེ་རྒན་དང་ལས་བྱེད་གྲངས་215་ལྷན་འཛོམས་ཐོག་སྤྱིར་བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་ཐད་གོ་བསྡུར་དང་། འབྱུང་འགྱུར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་དོན་འཁྱོལ་ཡོང་ཐབས་སོགས་ཀྱི་སྐོར་གྲོས་ཆོད་ཁག་ཅིག་ཡང་གཏན་འབེབས་བྱུང་ཡོད་ལུགས་བཅས་ཀྱི་གནས་ཚུལ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཟླ་བ་རྗེས་མར་བོད་མིའི་སྒེར་ལངས་གོམ་བགྲོད་ལས་འགུལ་སྤེལ་གཏན་འཁེལ་འདུག་དབུས་གཞོན་ནུའི་རྒྱུན་ལས་ཁང་གིས་ཁ་སང་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པའི་སར། རིང་མིན་ཕྱི་ཟླ་2་པའི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ཞི་བའི་གོམ་བགྲོད་ཞིག་དབུ་འཛུགས་གནང་རྒྱུ་ཡིན་པ་དང་། སྤྱི་ལེ་600་ཙམ་གོམ་བགྲོད་གནང་སྟེ་ད་ལོའི་གསུམ་བཅུའི་དུས་དྲན་གྱི་ཉིན་རྒྱལ་ས་ལྡི་ལིར་གོམ་བགྲོད་མཇུག་སྒྲིལ་གནང་ཡ་རེད་འདུག་ལས་འགུལ་དེར་བོད་མིའི་སྒེར་ལངས་གོམ་བགྲོད་ཅེས་མིང་བཏགས་གནང་ཡོད་པ་དང་། ལས་འགུལ་དེའི་ནང་གོམ་བགྲོད་པ་མི་གྲངས་55་ཡོད་པ་དང་། དེ་ནི་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་རྗེས་བོད་མི་ཚོ་བཙན་བྱོལ་ལ་འབྱོར་ནས་མི་ལོ་55་འཁོར་བ་མཚོན་བྱེད་ཡིན་པའི་སྐོར་གསུངས་བཞག་ཐེངས་འདིའི་ཞི་བའི་གོམ་བགྲོད་ཀྱི་ཐོག་ད་བར་བོད་ནང་བོད་མི་125་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་གོང་ས་མཆོག་བོད་ལ་གདན་ཞུ་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་ཡོད་པའི་གནད་དོན་ལ་རྒྱ་ནག་གཞུང་ནས་དྲང་བདེན་གྱི་ལན་སྤྲོད་དགོས་པ་དང་། ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་རྒྱུ། རྒྱལ་སྤྱིའི་རང་དབང་ཅན་གྱི་གསར་འགོད་པའི་སྐུ་ཚབ་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཅིག་བཏོན་དགོས་པ་སོགས་དགོས་འདུན་དོན་ཚན་ལྔ་བཏོན་གནང་རྒྱུ་དང་། བོད་མིའི་བདེན་པའི་འཐབ་རྩོད་ལ་རྒྱལ་ཁ་མ་ཐོབ་ཀྱི་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནམ་ཡང་མཚམས་འཇོག་གནང་རྒྱུ་མིན་ཞེས་གསར་འགོད་གསལ་བསྒྲགས་དེའི་ནང་གསུངས་འདུག་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡ་ལ། དེང་སྐབས་དཀར་མཛེས་ཉེ་འཁོར་གྱི་གྲོང་སྡེ་ཁག་གི་ནང་བོད་མི་རྣམས་ཀྱིས་མ་ཎི་དུང་སྒྲུབ་གསོག་སྒྲུབ་ཞུ་རྒྱུ་སོགས་ཀྱིས་གཙོས་པའི་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་ཚོགས་སྤེལ་བཞིན་པའི་དུས་འདིར། རྒྱ་ནག་གཞུང་གིས་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཏེ། བོད་མིའི་ལས་དོན་གྱི་ཐོག་ལྟ་སྲུང་ནན་པོ་བྱེད་བཞིན་ཡོད་ན་ཡང་། ཟླ་བ་འདིའི་ཚེས་3་ཉིན་དཀར་མཛེས་ཁུལ་གྱི་རྟ་ཆིང་མདའ་ཟེར་བའི་ཉེ་འཁོར་གྱི་ལྕགས་ཟམ་ཆེན་པོའི་གཡས་གཡོན་དུ་བོད་རང་བཙན་ཞེས་པའི་བརྗོད་བྱ་འཁོད་པའི་སྦྱར་ཡིག་ཧ་ཅང་མང་པོ་བཀྲམ་ཡོད་པ་རེད། སྐབས་དེར་གྲོང་ཁྱེར་ནང་དུ་ཕེབས་བཞིན་པའི་དབྱར་དུས་བཙུན་དགོན་གྱི་བཙུན་མ་ཁག་ཅིག་ལ་ཉེན་རྟོག་པས་དྲི་རྩད་བྱས་བཞག་འོན་ཀྱང་མི་འཛིན་བཟུང་བྱས་ཡོད་མེད་ཀྱི་གནས་ཚུལ་ད་ལྟ་ཤེས་རྟོགས་བྱུང་མ་སོང་། ཕྱི་ཟླ་དང་པོའི་ཚེས་7་ཉིན་སྔ་དྲོ་གློ་བུར་དུ་རྒྱ་དམག་ཕོན་ཆེ་ཞིག་སྡེ་དགེ་དགོན་ཆེན་ཁུལ་དུ་དཔོན་མདའ་རུ་འབྱོར་ཏེ། ཉེ་ཆར་ས་འོག་འགྲིམ་འགྲུལ་ཆེད་དུ་ཕུག་ལམ་བཟོ་བར་བཀག་འགོག་བྱེད་མཁན་གྱི་བོད་མི་མང་པོ་ཞིག་འཛིན་བཟུང་བྱས་འདུག་དེ་ཡང་བོད་ཀྱི་ས་གནས་ནས་ང་ཚོའི་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་ཡ་ལ། ན་ནིང་ཕྱི་ཟླ་5་པའི་ཚེས་6་ཙམ་ནས་རྒྱ་ནག་གཞུང་གིས་སྡེ་དགེ་མཐིལ་ནས་ས་འོག་ཕུག་ལམ་བཟོ་རྒྱུའི་ལས་འགོ་བརྩམས་ཡོད་པ་དང་། སྐབས་དེ་ནས་བཟུང་བོད་མི་ཚོས་ལས་གཞི་དེས་ཁོང་ཚོའི་འཚོ་བ་ལ་བརྡབ་གསིག་གཏོང་བ་དང་། ཁོར་ཡུག་ལ་ཡང་གཏོར་སྐྱོན་ཡོང་ངེས་ཡིན་པས་ལས་འགོ་མ་བཙུགས་རོགས་ཞེས་ཞུ་བ་རིམ་པས་བྱས་ཀྱང་། རྒྱ་མིས་ཉན་འཇོག་མ་བྱས་པར་བཙན་ཤེད་ཀྱིས་ལས་འགོ་བརྩམས་ཡོད་པ་རེད། 2013་ཕྱི་ཟླ་12་པའི་ཚེས་27་ཉིན་ས་གནས་བོད་མི་100་ཙམ་གྱིས་ལས་ཀ་བྱེད་སར་ཕྱིན་ནས་ལས་གཞི་འདི་བཀག་འགོག་བྱས་འདུག་དེ་ནས་ཕྱི་ཟླ་དང་པོའི་ཚེས་7་ཉིན་ལས་གཞི་དེར་བཀག་འགོག་བྱེད་མཁན་གྱི་གྲོང་ཚོར་གློ་བུར་དུ་རྒྱ་དམག་ཕོན་ཆེ་ཞིག་འབྱོར་ཏེ། བཀག་འགོག་བྱེད་མཁན་གྱི་བོད་མི་ཡོངས་རྫོགས་འཛིན་བཟུང་བྱས་པའི་སྐོར་ས་གནས་ནས་མི་སྣ་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་ནག་གཞུང་གིས་ཨ་མདོ་བླ་བྲང་ཁུལ་གྱི་བོད་མི་གསུམ་ལ་ལོ་དུས་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་བཞག་བོད་ནས་འབྲེལ་ཡོད་མི་སྣ་གཅིག་གིས་གནས་ཚུལ་ངོ་སྤྲོད་གནང་དོན་ལྟར་ན། བླ་བྲང་གསང་ཁོག་ས་གནས་ཀྱི་ཐུབ་དབང་སྐྱབས་ལགས་ཀྱིས་ཕྱི་ལོ་2012་ལོའི་ཟླ་བ་10་པའི་ཚེས་26་ཉིན་རང་ལུས་མེར་སྲེག་བཏང་བའི་གནད་དོན་དང་འབྲེལ་བ་ཡོད་པར་ཁ་གཡར་ཏེ། སྐབས་དེར་འཛིན་བཟུང་བྱས་པའི་བསང་ཆུ་ནས་ཡིན་པའི་རྡོ་རྗེ་རབ་བརྟན་ལགས་ལ་ཟླ་བ་འདིའི་ཚེས་3་ཉིན་ལོ་2་ཀྱི་ཁྲིམས་ཐག་བཅད་ཡོད་པ་དང་། ཡང་སངས་རྒྱས་བཀྲ་ཤིས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནད་དོན་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཏེ། བསང་ཆུ་ནས་ཡིན་པའི་སྐལ་བཟང་སྦྱིན་པ་ལགས་དང་རྡོ་རྗེ་བཀྲ་ཤིས་ལགས་གཉིས་ལ་ལོ་1་དང་ལོ་ཕྱེད་ཀ་རེ་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དེ་དང་ཆབས་ཅིག་བདུན་ཕྲག་དེའི་བོད་གནས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།